ཨོ། ཡ་དེ་གཅིག་ལ་ཡིན་ད། དང་པོ་དེ་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ་མང་ཆེ་ཀློག་ཤེས་ཀྱི་རེད། དོན་དག་ཧ་གོ་རེད། ཡ་ཁྱེད་རང་ཡིན་ད། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག 你叫什么名字？ ཨ་ཧ། དོན་དག་ག་རེ་རེད། ཁྱོད་མིང་ག་རེ་རེད། ཨོ་ལ། དེ། 我的，你姓什么？ དོན་དག་ག་རེ་རེད། ནང་གི་ད་རུས་ཀྱི་མིང་། རུས་མིང་། ཨོ་རུས་མིང་རེད། རུས་མིང་། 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 རུས་མིང་ག་རེ་རེད་ཟེར་དྲི་བ་བཏང་དེ་རེད། ཨོ་ལ། ཨ་ནི་我姓王。 ང་། ངའི་རུས་མིང་ཝང་ཡིན། ཨོ་ཝང་ཡིན། ཨོ་ལ། ཨ་ནི་弟弟叫王小明。 ཨ་ནི་སྤུན་ཀྱག་ཆུང་བ་མིང་ལ་ཝང་ཞའོ་མིང་རེད། ཨོ་ལ། 老师姓陈。 姓陈། དོན་དག་ག་རེ་རེད། རྒན་ལགས་ཀྱི་རུས་མིང་ཁྲེན་རེད། ཨོ་ཁྲེན་རེད། ཡ་ཡ། 谢谢。 ཡ་ཡག་པོ་ཀློག་ཤག་ཡ་ན་དེ་ནི་གསུམ་པ་ཡིན་ད། དེ་ནི་གསུམ་པ། ང་བོད་ཡིག་འདི་ང་ཚོ་མང་ཆེ་ནང་ད་མི་འདུག་ཡ། ཁྱེད་རང་ཡིན་ད། 你叫什么名字？ ཨ་ཧ། དོན་དག་ལབ་དགོས་རེད་ད། དོན་དག་རང་གི་མིང་ག་རེ་རེད། ཨ་ཧ། ཨོ་ལ། 你姓什么？ ཨ་ཧ། རང་གི་མིང་ག་རེ་རེད། ག་རེ་རེད། རང་གི་མིང་ག་རེ་རེད། གང་ལ་དེ། 你叫什么名字？རང་གི་མིང་ག་རེ། མིང་ག་ཨོ་ལ་དེ། 你姓什么？རང་། རུས་མིང་རེད་ད། རུས་མིང་། རྒྱ་མི་དེ་ཚོ་ཡིན་ན། རྒྱ་མི་དེ་ཚོ་ཡིན་ན་མིང་གི་འོག་ལ་ཡིན་ན་མང་ཆེ་ཞིང་། ཝང་། ཨ་ནི་དེ་མང་པོ་འདུག་དེ་གི་རུས་མིང་ལབ་ན་གོ་གི་འདུག་ཨ། རུས་ཧ་གོ་ར། དེ་ལབ་དེ་རེད་ད། 姓什么 ལབ་ན་ཚང་མ་ལབ་གི་མ་རེད། 姓王 ལབ་དགོས་རེད། ཁ་ཤས་དེ་ཤིང་ག་རེ་ག་རེ་མང་པོ་ཡོད་རེད། ཁོང་ཚོ་དེ་རིགས་མང་པོ་ཡོད་རེད། དེ་ཧ་གོ་དེ་ཡོད་ར། ཁྱེད་རང་ཚོ་ཨ་ནི་གཞན་པ་དེ་ཚོ་ཡག་པོ་ལྟ་ཤོག་ཨ། དེ་ཤིང་དེ་ཤིའུ་ཁྲུ་དྲུག་རེད་ད། 姓什么 ལབ་ན་ཚ་ཚོ་མིང་ཚང་མ་ལབ་དགོས་མ་རེད་ད། དེ་མདུན་ལ་དེ་ལབ་རིགས་དེ་རུས་མིང་དེ་ལབ་དགོས་རེད། ཡ་ཨོ་ལ་དེ། 我姓王，ངའི་རུས་མིང་ཝང་རེད། རེད་ཨང་། དེ། 弟弟叫王小明，弟弟 སྤུན་ཀྱག་ཆུང་བ་གི་མིང་ཝང་ཞའོ་མིང་རེད། རེད་རེད་ཨང་། ཨོ་ལ། 老师姓陈，老师གི་རུས་མིང་ཨ་ནི་ཁྲེན་རེད། ཁྲེན་རེད། ཡ་ཡ་good། 谢谢。很好。ཡ་དེ་རྗེས་ལ། ཡ་ཕུན་ཚོགས་དབང་མོ་ཡིན་ད། ཕུན་ཚོགས་དབང་མོ། 在吗 ཕུན་ཚོགས་དབང་མོ། 好。呀，你来读。 你叫什么名字？ 上语什么意思？ མིང་ག་རེ་ལ། ཨ་ཧ། ཁོའི་མིང་ག་རེ་རེད། དེ། 你姓什么？ 什么意思？ མིང་ག་རེ། རིགས་མིང་ག་རེ། ཨོ་ཁྱེད་རང་གི་རུས་མིང་ག་རེ་རེད། རུས་མིང་། ཨོ་ལ་ཤ་མེ། 我姓王 ལབ་ན་ངའི་རིགས་ཝང་རེད། ཝང་རེད། 对，下面。 弟弟叫王小明 ལབ་ན། སྤུན་ཀྱག་བུ་ཆུང་ངའི་མིང་ཝང་ཞའོ་མིང་རེད། 对，下面。 老师姓陈 ལབ་ན། 姓陈。 རྒན་ལགས་ཀྱི་རུས་མིང་ཁྲེན་རེད་ལབ་ན། ཁྲེན་རེད། ཨ་ཧ། ཡ་ཡ། 谢谢，很好。 不客气。 ཡ། 好。དེ་རྗེས་ལ་བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ། 老师。 ཡ། ཁྱེད་རང་ཡིན་ད། 第一个什么读？ 你叫什么名字？ཁྱེད་རང་མིང་ག་ 什么？ ཨ་ཧ། 下面。 你姓什么 ལབ་ན། ཁྱེད་རང་གི་རུས་མིང་ག་རེ། 对，那第三个。 我姓王 ལབ་ན་ངེད་ཀྱི་རུས་མིང་ཝང་ཡིན། 对，这个。 弟弟叫王小明 ལབ་ན་ངེད་ཀྱི་སྤུན་ཀྱག་ཆུང་བ་རུས་མིང་ནོ། ངེད་ཀྱི་སྤུན་ཀྱག་ཆུང་བ་མིང་ལ་ཝང་ཞའོ་མིང་རེད། 哦，对，下面。 老师是 ཧེང་ལབ་ན། ངའི་གི་རྒན་ལགས་རུས་མིང་ཧྲེང་རེད། ཁྲེན། ཁྲེན། ཁྲེན་རེད་ད་དེ། ཁྲེན་དགོངས་དག། ཁྲེན་རེད་ད། ཁྲེན། ཨོ་རུས་མིང་ཁྲེན་རེད་ལབ་དེ་ཡོད་ད། ཨོ་ཡ། 谢谢。很好呀། དེ་རྗེས་ལ། ཡ། བསྟན་འཛིན་སྒྲོལ་དཀར་ཡིན་ད། ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ཡིན་ད། ང་ཚོ་བོད་ཡིག་འདི་མང་ཆེ་གང་ཡིན་མི་འདུག་ཨ། ཡ་བསྟན་འཛིན་སྒྲོལ་དཀར་ཡིན་ད། Ik moet lezen. བསྟན་འཛིན་སྒྲོལ་དཀར། ཡ། 你来读。 你叫什么名字？ 什么意思？ ཁྱོད་རང་མིང་ག་རེ། 下面。 你什么名字？ གི་རིགས་མིང་ག་རེ། 哦。ངའི་ཨོ་ལ། ལ། 我姓名 ལབ་དུས་ངའི་མིང་ལ་姓名 ལབ་ཀྱི་རེད། 我姓王 ལབ་དགོས་རེད་ད། 我姓王。 ངའི་རུས་མིང་ཝང་ཡིན། 下面。第四个。 王。 第四个。对。 我姓王。 对对对。对。 弟弟叫王。小明。 小明，小明。 小明。 小明，小明啊，什么意思？藏语。 ངའི་གི་སྤུན་ཀྱག་ཆུང་བ་མིང་ལ་ཤའོ་མིང་ལབ་ཀྱི་རེད། 下面。 老师，老师姓郑。 什么意思？ ངའི་རྒན་ལགས་མིང་ལ་ཤང་ལབ་ཀྱི་རེད། ཡ་ཡ། ཁྲེན་ལགས་ཡོད། 谢谢。 谢谢 ལབ་ན་ག་འདྲས་ལན་རྒྱག་དགོས་རེད། བསྟན་འཛིན་སྒྲོལ་དཀར། 不客气。 ཨོ། 不客气。 ཡ་དེ་རྗེས་ལ་དེ་སུ་རེད། ཡ་དེ་མཚོ་མོ། དེ་མཚོ་མོ་在吗？ ཨོ་ཁྱེད་རང་ཡིན་ད། ཁྱེད་རང་ག་པར་འགྲོ་སོང་། ཡ། ཡ་ཡ། དེ། ག་འདྲས་ལབ་དགོས་རེད། 你叫什么名字？ 什么意思？ དོན་དག་ག་རེ་རེད། 下面。 你姓什么？ 什么意思？ དེ་ང་ཧ་གོ་མ་སོང་། 你姓什么 ལབ་ན་ཁྱེད་རང་གི་རུས་མིང་ག་རེ་རེད་ལབ་པ་དེ་ཡོད་ད། རུས་མིང་། ཧ་གོ་སོང་ཨ། དེ་མཚོ་མོ། ཨོ་ལ། 我姓。 我姓王。 དེ་ག་རེ་རེད། ང་རང་མིང་ཝང་རེད། ངའི་རུས་མིང་ཝང་རེད་ལབ་དེ་ཡོད་ད། ཧ་གོ་སོང་ཨ། ངའི་རུས་མིང་ཝང་རེད། དེ་ཨོ་ལ། ང་རང་སྤུན་ཀྱག་ཆུང་བ་བུ་མོ་གི། མ་རེད། དེ་ཁྱེད་རང་དང་པོ་དེ་ཕིན་ཡིན་ཀློག་ད། 弟弟。弟弟叫王小明。 དོན་དག་ག་རེ་རེད་དོ། སྤུན་ཀྱག་ཆུང་བ་གི་མིང་རུས་མིང་ལ་ཤའོ་མིང་རེད་ལབ་སོང་། ཨོ་ཤའོ་མིང་རེད། ཨོ་ལ། 老师，老师姓陈。 哦，姓陈，老师姓陈。 ང་རང་རྒན་ལགས་ཀྱི་མིང་རུས་མིང་ལ་ཁྲེན་རེད། ཁྲེན་རེད། ཡ་ཡ། ཐུགས་རྗེ་ཆེ། ཡ་ཡ། ན་ཚང་མ་ཀློག་ཚར་ཡིན་པ། ན་མང་ཆེ་ཀློག་ཚར་ཡིན་པ། ཡ། དེ་གསུམ་པ། ན་ཁྱེད་རང་ཡིན་ད། དེ་ཕལ་ཆེར་ཁྱེད་རང་ཤེས་མཁན་ཅིག་རེད། ཨོ། བོད་ཡིག་མེད་པ་ཐོག་ནས་ཀློག་ཡ་ཡིན་ད། ཁྱེད་རང་འགྲེལ་བཤད་རྒྱག་གི་རྒྱག་གི་འགྲོ་ཨ། བོད་སྐད་ཐོག་ནས་ང་ལ་རོགས་པ་བྱེད་ཨ། ཡ། དེ་ག་འདྲས་ལབ་དགོས་རེད། དེ་ག་རེ་རེད། 叫。叫。叫。 叫。 ཡ། ན་ང་ཚོ། 叫། ང་ཚོ་མཉམ་དུ་ཀློག་བཞག་གོ། མང་ཆེ་དེ་བོད་ཡིག་མེད་པ་མེད་ན་མང་ཆེ་ཤེས་ཀྱི་མི་འདུག་ཨ། ང་ཚོ་གཙོ་བོ་དེ་ཨ་ནི་ད་ལྟ་དེ་བོད་ཡིག་འདི་གང་ཡང་མེད་པ་ཆགས་ཚར་ད། མང་ཆེ་ཀློག་ཤེས་ཀྱི་འདུག་ཨ། ན་འོ་ལ་རྒྱ་ཡིག་འདི་དོ་སྣང་བྱེད་དགོས་རེད་ད་ལྟ། ཡ་ཡ། ང་ཚོ་མཉམ་དུ་ཀློག་བཞག་གོ། ཁ་བ་འགྲོ་ཚར། ཡ། དང་པོ་ནས་ཀློག་གོ། 任意人。ཟ་མ་སྐད་པར་ཤོག་ང་ཚོ་སྐད་ཆེན་པོ་ཀློག་ཤོག་ང་ཚོ། 认人。 ですか、ですか。任意人。 任意人。 一人。 任意人。 生死。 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 མིང་ཚིག་ངོ་ཤེས་དགོས་རེད་ལབ་པ་རེད། མིང་ཚིག་任意人生死。 对。 叫。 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 什么。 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 姓。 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 名字。 名字。 丈。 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 陈。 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 丽。 丽。 哥哥。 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 姐姐。 姐 姐姐。 姐姐。 ཡང་བསྐྱར་ཡིན་ད། 任意人。 任意人。 生死。 生死。 叫。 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 叫ལབ་ན་དེ་གཅིག་པུ་ཡིན་ན། གཅིག་པུ་དེ་འདྲ་བྱས་བཤད་ན། སྐད་བཏང་བ་ལ་གོ་དགོས་རེད་ད། 叫他ལབ་ན་ཁོ་ལ་སྐད་བཏང་ཤོག་ལབ་དགོས་རེད། 叫ལབ་ན་སྐད་རྒྱག་པ། 叫。你叫什么名字དེ་འདྲའི་ཚིག་གྲུབ་བཟོས་བཞག་ན། ཁྱེད་རང་གི་མིང་ག་རེ་རེད། དེ་འདྲའི་དོན་དག་སླེབས་འགྲོ་གི་རེད། གཞན་པ་ཚིག་གྲུབ་བཟོས་བཞག་ན་མཉམ་དུ་ཡིན་ན། ཁོ་གཅིག་པུ་ཡིན་ན་叫ལབ་ན་དེ་སྐད་རྒྱག་པ་དོན་དག་སླེབས་ཀྱི་རེད་ད། 叫ལབ་ན། 什么什么ལབ་ན་ག་རེ་རེད་ལབ་དགོས་རེད། 姓ལབ་ན། 姓ལབ་ན། རུས་མིང་འདྲ་བོ་རེད། རུས་མིང་། རུས་མིང་། 名字ལབ་ན། འོ་ནི་མིང་། མིང་རེད། མིང་ལ། 名字。 丈ལབ་ན། དེ་ད་ག་རང་ནི་དེ་丈བྲིས་ཀྱི་འདུག་དེ་ང་ཚོ་ད་ལྟ་གནས་སྐབས་དེ་张དང་陈། 李དེ་ཚང་མ་དེ་རྒྱ་མི་གི་ཐོག་ནས་བལྟས་ན་རུས་མིང་རེད་ཤག་རུས་མིང་། དེ་རུས་མིང་姓张། 姓陈ལབ་ཀྱི་འདུག་陈ལབ་ཀྱི་འདུག་དེ་李ལབ་ཀྱི་འདུག་ཚང་མ་དེ་རྒྱ་མི་དེ་ཚོ་གི་རིགས་ཀྱི་མིང་གཅིག་གི་མིང་རེད། 哥哥ལབ་ན་ཁྱེད་རང་ཚོ་ཚང་མ་ཧ་གོ་གི་རེད་ཨ། ཅོ་ཅོ། 姐姐ལབ་ན་ཨ་ཅག་ཚང་མ་ཧ་གོ་གི་རེད་ཨ། ཡ་ཡ། ན་པ་ཅེ་ཁྱེད་རང་ཚོ་ཤེས་ཡིན་གྱི་རེད། ཡ་དང་པོ་དེ་ཨ་ནི་བསྟན་འཛིན་སྒྲོལ་མ་ཡིན་དང་། Yes. ན་དང་པོ་དེ་ག་འདྲས་ཀློག་རེད། 任意人。 生死，生死。 生死。 生死啊，生死啊，生死ལབ་ན་དེ་མིང་ཚིག་འདྲ་བོ། མིང་ཚིག་དེ་རེད་ནས་ལས་ཀྱི་འདུག་རེད་རེད། 生死啊，生死。ཡ་དང་པོ་དེ། 叫。 叫དེ། 什么？ དེ། 姓。 你姓，哦，姓，对。 名字。 名字，对。 张。 张，对。 陈。 陈，对。 李。 对。 哥哥。 哥哥，对。 姐姐。 姐姐，ཡ་ཡ། དེ་འདྲ་ཚང་མ་ཧ་གོ་སོང་ཨ། དེ་ལས་སླ་པོ་རེད། དེ་འདྲ་ཚང་མ་ཧ་གོ་རེད། ཡ། བསྟན་འཛིན་བློ་གྲོས་ཡིན་ད། བསྟན་འཛིན་བློ་གྲོས། བསྟན་འཛིན་བློ་གྲོས་ཡིན་ད། ལགས་སོ། བསྟན་འཛིན་བློ་གྲོས། ཡ། གཞན་པ་དེ་ཚོ་ཡག་པོ་ལྟ། ཡག་པོ་ལྟ། དེ་རྒྱ་མི་གི་དེ་ཚང་མ་བཟོ་ལྟ་འདྲ་པོ་འདྲ་པོ་རེད། ཞེ་པོ་འཁྲུག་འགྲོ་གི་རེད་ད། ཚང་མ་འཁྲུག་ཤོས་རེད་དོ། ཡ་ཡ། ན་དང་པོ་དེ་ག་འདྲས་ཀློག་རེད། 任意人。仇。 མ་རེད་མ་རེད། 生死。 生死。生死。生死ལབ་ན་མིང་ཚིག་དེ། 生死མིང་ཚིག་ལ་གོ་དགོས་རེད་ཨ། དང་པོ་དེ། 叫。 叫། དོན་དག་ག་རེ་རེད། སྐད་བཏང་བ། སྐད་བཏང་བ། དོན་དག་མང་པོ་ཡོད་རེད་ད། སྐད་བཏང་བ། ཨ་ནི་ཡང་བསྐྱར་ག་བ་ལ་བེད་སྤྱོད་བཏང་རེད། ཁྱེད་རང་མིང་ག་རེ་རེད་ལབ་ན་ག་འདྲས་ལབ་དགོས་རེད། 你叫什么 名字。 名字། ད་ག་རང་དེ་叫བེད་སྤྱོད་བཏང་གི་རེད། 你叫什么名字། ཁྱེད་རང་མིང་ག་རེ་རེད། དེ། 什么。 什么། དོན་དག་ག་རེ་རེད། དེ་མ་རེད། རུས་མིང་མ་རེད། རུས་མིང་མ་རེད། ད་དེ་རུས་མིང་མ་རེད། 什么ལབ་ན་དེ་ག་རེ་རེད་ལབ་དགོས་རེད། 什么ལབ་ན་ག་རེ་རེད། གོ་སོང་། ལགས། ང་ཚོ་ཚོང་ཁང་ལ་འགྲོ་ན་ང་རང་གཉིས་མཉམ་དུ་འགྲོ་ན། ངས་ཧ་གོ་མེད་ན་ཁྱེད་རང་ལ་སྐད་ཆ་དྲི་དགོས་རེད། དེ་ག་རེ་རེད་ལབ་ན་什么ལབ་དགོས་རེད། 什么། ག་རེ་རེད། དེ་དོན་དག་རེད། དེ། ཤིང་། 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 དེ་ག་རེ་རེད། འདི་ཁྱེད་རང་ད་ལྟ་ར་ལབ་སོང་། ཨོ་དེ་རུས་མིང་དེ། འདི་མིང་ཚིག་名字། 名字། 名字། མིང་། 名字། དེ། 张། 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 དེ། 陈། 陈། དེ། 李། 李། དེ། 哥哥། དེ་དོན་དག་ག་རེ་རེད། 哥哥། སྤུན་ཀྱག་བུ། མ་རེད་ད། 舅舅ལབ་དགོས་རེད། 舅舅། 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 དེ། 姐姐ལབ་ན་སྤུན་ཀྱག་བུ་མོ་ཆེ་ཡ། 阿姐ལ་གོ་དགོས་རེད་ད། 阿姐། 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 རེད་རེད་རེད། ཡ་ཡ་谢谢། ཡ། ན་དེ་གསུམ་པ་ཡིན་ད། དེ་གསུམ་པ། ཡ། དེ་ག་འདྲས་ལབ་དགོས་རེད། དེ་ག་རེ་རེད། དེ། 让一让། རྒན་ལགས་ང་མཐོང་གི་མི་འདུག་ག། མཐོང་མི་འདུག། ག་གི། མཐོང་གི་འདུག་ཨེ། ཨོ་དེ། ག་པར་འགྲོ་ཚར་རེད། དཔེ་འཁྲུག་སོང་ད། ཨོ་ཡ། དེ། 让一让。生子。 དེ་དོན་དག་ག་རེ་འདུག། 让一让། དེ་དེ་ང་ལ་ཡོད་མ་རེད། 让一让ལབ་ན་དེ། ངོ་ཤེས་པ། 认ལབ་ན་དེ་ངོ་ཤེས་པ་གོ་དགོས་རེད། 让一让། དེ་དེ་让一让ལབ་ཀྱི་འདུག་ཨ། དེ་ཨ་ནི་ག་རེ་ལབ་དགོས་རེད། 认ལབ་ན་དེ་ངོ་ཤེས་པ་ལབ་དགོས་རེད། 你认识他吗ལབ་ན་ཁྱེད་རང་ཁོ་གི་ངོ་ཤེས་ཡོད་པས་ལབ་ཀྱི་འདུག་ཨ། 认ལབ་ན་དེ་མིང་ཚིག་ངོ་ཤེས་པ་དེ་འདྲ་ལབ་བསྡད་ཡོད་རེད། དོན་དག་དེ། 让一让生子ལབ་ཀྱི་འདུག་ཨ། ཡ་ཁྱེད་རང་ཡང་བསྐྱར་རེད་ད། 让一让生子。 生子 ཡ། 生子。 下面第一个什么读？ 叫。 叫。 དེ། ག་རེ་རེད་ལབ་ན། 什么། 什么。 རུས་མིང་ག་རེ་རེད་ལབ་ན། རུས་མིང་། 姓。 姓། དེ། 名字。 名字། དེ། 当。 当མ་རེད། 张། 张། 张མ་རེད། 张། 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 张རེད། 张། དེ་张ལ་ད་ལྟ་གནས་སྐབས་ལ་ཁྱེད་རང་ཚོ་ཚང་མ་དེ་张ལབ་ན་རུས་མིང་། རུས་མིང་རེད་དེ། དེ་སེམས་ལ་ཉར་ན་འགྲིག་གི་རེད། སྤྱིར་བཏང་དེ་དོན་དག་དེ་མང་པོ་ཡོད་རེད། ད་ལྟ་དེ་གནས་སྐབས་དེ་ཨ་ནི་姓张ལབ་ཀྱི་འདུག་ཨ། དེ་ཁོང་ཚོ་གི་རུས་མིང་རེད། དེ། 陈། 陈། དེ་ག་རེ་རེད། 陈ལབ་ན་རུས་མིང་། དེ། 李། 李། དེ་ག་རེ་རེད། འདི་ཡང་རུས་མིང་རེད། རུས་མིང་རེད། དེ། 哥哥。 དོན་དག་ག་རེ་རེད། 舅舅 ཆེ་བ། 舅舅ཆེ་བ། དེ། 姐姐。 姐姐。 阿姐ཆེ་བ། 阿姐ཆེ་བ། ཡ་ཡ་ཐུགས་རྗེ་ཆེ། 谢谢。 ཡ། དེ་རྗེས་ལ། སུ་རེད། ཕུན་ཚོགས་དབང་མོ་བློ་བཟང་ཡིན་པས། ཕུན་ཚོགས་དབང་མོ་ཡིན་ད། ལགས། ཡ། མཐོང་གི་འདུག་ཨེ། ཨོ་མཐོང་སོང་། 让一让。 生子。 生子，生子啊，生子。 དང་པོ་དེ། 叫。 叫། དེ། 什么。 什么། དེ། 姓。 姓། དེ། 名字。 名字། དེ། 张。 张། དེ། ཁྲེན། ཁྲེན། དེ། ལི། ལི། དེ། 哥哥。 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 དེ། 姐姐。 姐姐། དེ་ཨ་ནི་ཚང་མ་དེ་汉字རེད། 拼音རེད། 汉字。 汉字། ཡ་ཡ། ཐུགས་རྗེ་ཆེ། དེ་དོན་དག་ཚང་མ་ཤེས་སོང་ཨ། ཡ་ཡ། ཐུགས་རྗེ་ཆེ། ཤེས་ཤེས། ཡ་ཁྱེད་རང་ཡིན་ད། ཁྱེད་རང་ཡིན་ད། དེ་ནི་སོ་མོ། ཡ། ཡ། དང་པོ་དེ་ཡིན་ད། དེ་ག་འདྲས་ལབ་རེད། 任意人། ང་རང་ནི་མཉམ་དུ་ཀློག་གོ། 任意人。 任意人。 生死。生死。叫。 叫。 叫ལབ་ན་དོན་དག་ག་རེ། སྐད་བཏང་བ། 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 སྐད་བཏང་ཡ། ཁོ་ལ་སྐད་བཏང་ཡ། 叫ལབ་དགོས་རེད། 什么。 星。 什么ལབ་ན། 什么ལབ་ན་ག་རེ་རེད་ལབ་རེད། ག་རེ་རེད། 星ལབ་ན། 星། 名词。 ཀློག་ད། 星། 星。 མཉམ་དུ། རུས་མིང་། 星ལབ་ན། ཧ་གོ་སོང་ཨ། རྒན་ལགས། 名། ཚང་མ་རེད་འདུག་ལ། ཚང་མ་རྩ་ལ་རུས་མིང་འདུག་ག་རེ་རེད། Trash. 名字། ཡ་མཉམ་དུ་ཀློག་གོ། ང་རང་ནི་མཉམ་དུ་ཀློག་གོ། 名字། 名字。 名字དོན་དག་ག་རེ་རེད། 名། དེ། 张། 张。 陈། རུས་མིང་། རུས་མིང་རེད། དེ་ཚང་མ་རུས་མིང་རེད། 陈། 陈。 陈། 丽། 陈。 丽། དེ་གསུམ་ཀ་དེ་རུས་མིང་རེད་ད། ཧ་གོ་སོང་ཨ། 哥哥། 哥哥。 དོན་དག་ག་རེ་རེད། 舅舅。 舅舅། དེ་ག་འདྲས་ལབ་རེད། ཨ་ཅག་ལ་ག་འདྲས་ལབ་རེད། ཨ་ཅག། 姐姐། 姐姐། ཨ་ཅག། ཧ་གོ་སོང་། ཨ་ཅག། ཡ་ཡ། ཐུགས་རྗེ་ཆེ། 谢谢། 谢谢ལབ་ན་ག་འདྲས་ལན་རྒྱག་དགོས་རེད། དེ་ཚོ་མོ། 不客气。 ཡ་དེ་རྗེས་ལ་སུ་རེད། བསྟན་འཛིན། བསྟན་འཛིན་སྒྲོལ་དཀར་ལོག་ས་ཡིན་པས། བསྟན་འཛིན་སྒྲོལ་དཀར། ཡ་ཡ་ཁྱེད་རང་ཡིན་ད། ཡ་ཇོ་བོ་ཡིན་ད། གཞན་པ་དེ་ཚོ་ཚང་མ་བཀུག་བསྡད་དེ་ཡོད་ད། ཡ། ཡ། དང་པོ་དེ། 手。 མ་རེད། མ་རེད། 手。任意人。 任意人。生死。 生死。 生死。 དེ་དང་པོ་དེ། 手。 སྐད་བཏང་། 叫། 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 སྐད་བཏང་། དེ། 什么། དེ་ག་རེ་རེད། དེ། 星། རུས་མིང་། དེ། 名字。 名字། 名字། 名། 名。 དེ། 张。 དེ། 明། རུས་མིང་། དེ། 陈། ཡང་རུས་མིང་། དེ། 丽། 哥哥。 དེ། 姐姐。 དོན་དག་ཚང་མ་ཤེས་སོང་ཨ། ཨོ་ཡ། ན་དེ་ང་ཚོ་དེ་叫དེ་བེད་སྤྱོད་བཏང་ཡ་ཡིན་ད་ང་ཚོ། དེ་ཚང་མ་ཁྱེད་རང་ཚོ་ཤེས་ས་རེད། ན་ཚང་མ་ཀློག་ཚར་ཡིན་པ་ན། བསྟན་འཛིན་སྒྲོལ་མ་ཡིན་ད། ལགས། དེ་ག་འདྲས་ཀློག་རེད། 说一说。 ཨ་ནི། 句子། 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 句子ལབ་ན་ཨ་ནི་ཚིག་གྲུབ་ཟེར་ཡ། ཚིག་གྲུབ། ཨོ། ཚིག་གྲུབ། 句子ལབ་ན་དེ་ཚང་མ་དེ་མིང་ཚིག་སྐད་ཆ་མ་རེད། ཚིག་གཅིག་པོ་མ་རེད། དེ་句子ལབ་ན་ཚང་མ་ཚིག་གྲུབ་ཟེར་ཡ། ང་དེ་ཚང་མ་ཚིག་གྲུབ་ཟེར་གི་འདུག་ཨ། དེ་ཚང་མ་དེ་句子ལབ་དགོས་རེད། 句子། ཡ་ཡ། ང་སོ། 叫 ལབ་ན་ག་རེ་རེད། སྐད་བཏང་བ་འགྲོ། ཨོ་སྐད་བཏང་བ་འདྲ་པོ། མི་གི་མིང་ལ་ནི་བེད་སྤྱོད་བཏང་ཡ་དང་ཟ་མ་དེ་ལ་གོ་གི་རེད་ཨ། ཡ། ཁྱེད་རང་རེ་རེ་ནས་ཅིག་སྤྲོད་དང་། 你叫什么名字？ ཨ་ཧ། ཨ་ནི་འོ་ལ། 哥哥叫王小。 明天的明，王小明。 哦，王小明。 ཨ་ཧ། ཡ། 王小明。 ཨ་ཧ། 他叫张小 强。 小强。 强。张小强。ཨ་ནི། 姐姐叫李小 玲。 李小玲。 李小玲。李小玲。ཨ་ཡ། 李小 对。李小玲。对。 我姓王。 对。 他姓张。 对。 老师姓陈。 陈。对。 你姓什么？ 你姓什么？ ཡ་ཡ། དོན་དག་ཚང་མ་ཧ་གོ་སོང་ཨ། དེ་དེ་ལས་སླ་བ་རེད། དེ་སྐད་ལོ་དེ་ཚང་མ་མིང་རེད་ད། དེ་དེ་ཡ་ཚང་མ་མིང་རེད་དོ། དང་པོ་དེ་ཨ་ནི་མིང་གི་ཆ་རེད། ཡ་ཡ། ན་བཀྲ་ཤིས་ཅག་གི་མེད་ད། ཡ་ཡ། ཚང་མ་ཕི་མེད་པ་ཡ། དེང་སོང་པ་ཡིན་ད་ཡ། དེང་སོང་པ། ལགས་སོ་ལགས། ཡ་ཁྱེད་རང་ཡིན་ད། ང་བང་རིམ་ཐོག་ནས་འགྲོ་མེད་ད། ལགས་སོ། ཡ། 你叫什么名字？ ཨ་ཧ། དེ་ག་རེ་རེད། 姐姐叫林小玲，李小玲。 林小玲。哦，李小玲啊。对。 他叫 ཨ་ནི། 张小张。 强，强 རེད་ད། 强。 张小强，强，张小强。 དེ་རུས་མིང་དེ། རུས་མིང་དེ་ག་བ་ཡོད། རུས་མིང་། 张小强。 ཨོ་张 རེད་དོ། རུས་མིང་དེ་ཚང་མ་མདུན་ལ་སླེབས་ཀྱི་རེད་ད། རྒྱ་མི་ཐོན་སོང་། ཨོ་张། ཡ་张། ཡ། དེ། 哥哥叫王小明。王 རུས་མིང་། ཨོ་王小明། རུས་མིང་ག་བ་རེད། 王。 ཨོ་王། ཡ་ཡ། ཨོ་ལ། ཨ་ནི། 我姓王。 དེ་ག་རེ་རེད། དོན་དག་ངའི་གི་རུས་མིང་ཝང་རེད། ཨ་ཧ། དེ། 他姓张。ཁོ་གི་རུས་མིང་ཀྲང་རེད། ཀྲང་རེད་ས། 老师姓陈。 陈། 老师གི་རུས་མིང་ཁྲེན་རེད། ཨ་ཧ། དེ། 你姓什么？ རང་གི་རུས་མིང་ག་རེ། ཨ་ཧ། ཡ་ཡ། ན་ང་ཚོ་དེ་རྒྱ་མི་ཐུག་ས་ན་མང་ཆེ་བ་འདི་བེད་སྤྱོད་བཏང་ཡ་རེད། 你姓什么？你叫什么名字？ དང་པོ་འདི་ངོ་ཤེས་དུས་ཚང་མ་འདི་བེད་སྤྱོད་བཏང་ཡ་འདུག་ཡ་ཡ། 谢谢། དེ་ཚོ་ཚང་མ། ཡ་ཡ་ཡ། ན་དེ་ཚེ་བློ་གྲོས་ཡིན་ད། ལགས་སོ་རྒན་ལགས། དེ་སྐོར་ཨ། དེ་ཚང་མ་སུ་ཡ་མ་ཐུག་ཚང་མ་འཁྲུག་འགྲོ་གི་རེད། ཡ། ན་ཁྱེད་རང་ཡིན་ད་དེ་ག་རེ། དེ། ཁྱེད་རང་ལབ་ན་ག་འདྲས་ཀློག་རེད། དེ། 叫。 你，你。དེ་ག་རེ་རེད། 你，你叫。 你叫。 什么名字？ 哦，什么名字？ ཡ། དེ་འོ་ལ། 哥哥。 哥哥。 དེ། 哥哥叫。 哥哥叫。 王小明。 王小， 王小明。 王小明。 དེ། དེ། དེ་ཁྱེད་རང་ཤེས་རེད། 他，他。他叫。他叫 ག་རེ་རེད། 张小强。 张小强。 འདི་ཚང་མ་མིང་རེད་ད། 他叫张小强ལབ་ན་ཁོང་གི་མིང་ཀྲང་ཞའོ་ཆང་རེད། དེ། ཨ་ཅག་ལགས་ག་འདྲས་ལབ་དགོས་རེད། རྒྱ་སྐད་ཐོག་ནས། 姐姐。 姐姐。ཨ་ནི། 叫。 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 姐姐叫李小玲。 姐姐叫平小玲。 李小玲。 李小玲。 ཡ་ཡ། དེ། 我。 我。 姓王。 姓王。 他姓。 他姓。 他姓张。 张。 老师。 老师。 姓陈。 姓陈。 你。 你。 姓什么？ 姓什么？ 你姓什么ལབ་ན་ག་རེ་རེད། དོན་དག་ག་རེ་རེད། མ་རེད། མ་རེད། དེ་姓ལབ་ན་དེ་དོན་དག་ག་རེ་སླེབས་ཀྱི་རེད། དེ་དོན་དག་དེ་姓། དེ་姓། 姓ལབ་ན་མང་ཆེ་རུས་མིང་ལ་གོ་དགོས་རེད་ད། དེ་姓། ཧ་གོ་སོང་ཨ། དེ་ཚང་མ་དེ་མདུན་ལ་དེ་ཚང་མ་རུས་མིང་རེད་ད། དེ་ཚང་མ་མི་གི་མིང་རེད་དོ། 王小明། 张小强། 李小玲ལ་མང་པོ་ལབ་ཀྱི་འདུག་ཨ། དེ་ཚང་མ་དེ་མི་གི་མིང་རེད་ད། དེ་མདུན་ལ་དེ་ཚང་མ་དེ་རུས་མིང་རེད་ད། ཧ་གོ་སོང་ཨ། བསྟན་འཛིན་ལྷུན་གྲུབ། ཨོ་ཡ། ཨ་ནི་ཁྱེད་རང་གི་姓ག་རེ། 你姓什么ལབ་ན། དེ། 你姓什么། 你姓什么ལབ་ན། ད་ག་རང་ནི་ཁྱེད་རང་གི་རུས་མིང་ག་རེ་རེད་ལབ་ན། ཁྱེད་རང་གི་ཚང་མ་ལབ་ཡ་ཡོད་མ་རེད་ད། 王小明ཚང་མ་ལབ་ཡ་ཡོད་མ་རེད། 我姓王དེ་མདུན་ལ་དེ་གཅིག་པོ་ལབ་བྱས་ན་འགྲིག་གི་རེད། ཧ་གོ་སོང་ཨ། ཡ་ཡ། ཐུགས་རྗེ་ཆེ། 谢谢། ཡ། བསྟན་འཛིན་མཚོ་མོ་ཡིན་ད། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ། ཡ་མི་འདུག་ཨ་ཁྱེད་རང་། ཡོད། ཡ་ཡ། ཡ་ང་རང་ནི་ཡིན་ད། མགྱོགས་པོ་ཡིན་ད། ང་ཚོ་ཚང་མ་ཁྱེད་རང་གི་སྒུག་བསྡད་དུ་ཡོད་ད། ཡ་ཡ། ཡ། དེ་ག་འདྲས་ལབ་དགོས་རེད། དེ། ང་རང་ནི་མཉམ་དུ་ལབ། 你叫。你叫。 你叫。 什么名字？ 什么名字？ ཁྱེད་རང་མིང་ག་རེ་རེད་དོན་དག་ཧ་གོ་སོང་ཨ། 哥哥。 哥哥。 叫王小明。 叫王小明。 他叫。 他叫。 张小强。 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 强。 强。 姐姐。 姐姐。 叫。 叫。 李小玲。 李小玲。 ཨ་ནི། དེ། 我。 我。 姓王。 姓王。 我姓王。他姓。 姓王。 他姓。 他姓。 张。 张。 老师。 老师。 姓陈。 姓陈。 你姓。 你姓。 姓。 姓。 什么？ 什么？ ཡ་བསྟན་འཛིན་མཚོ་མོ། དེ་姓གི་དོན་དག་ག་རེ་རེད་དེ། གཅིག་པོ་དེ་姓། དེ་姓། 你姓什么ལབ་ན་དོན་དག་ག་རེ་རེད། ཨོ་རུས་མིང་། ཁྱེད་རང་གི་རུས་མིང་ག་རེ་རེད་ལབ་ན། ག་རེ། དེ་ག་རེ་ལབ་དགོས་རེད། མདུན་ལ་དེ་གཅིག་པོ་ལབ་དགོས་རེད་ད། མིང་ཚང་མ་ལབ་མ་རེད། མིང་རྒྱབ་ལ་མིང་ཨ་ཅག་ཅིག་ཡོད་ར། ཡིན་ན་ནི་མིང་རྒྱབ་ལ་དེ། མདུན་ལ་དེ་ལབ་དགོས་རེད་དེ། མདུན་ལ་དེ། ཧ་གོ་སོང་ཨ། 王小明། 张小强ལབ་ཀྱི་འདུག་ཨ། དེ་མདུན་ལ་དེ་ལབ་དགོས་རེད། ཁྱེད་རང་རུས་མིང་ག་རེ་རེད་ལབ་ན། དེ། 张ལབ་ན་ད་ག་རང་རེད། ཚང་མ་ལབ་མ་རེད། ཧ་གོ་སོང་ཨ། དེ་ཧ་གོ་སོང་ཨ། བསྟན་འཛིན་མཚོ་མོ། ཡ་ཡ། ཐུགས་རྗེ་ཆེ། 谢谢། བསྟན་མཚོ་མོ། 不客气。 ཨོ་ཡ་ཡ། ཡ་བསྟན་འཛིན་སྒྲོལ་དཀར། རྒན་ལགས། ཁྱེད་རང་ཀློག་ཚར་ཡིན་པས། ཀློག་མི་འདུག་ཨ། ཀློག་ཚར་ཡིན་པས། ཀློག་ཚར་མེད། ནི་ང་ཤེས་ཀྱི་འདུག་རྒན་ལགས། ཡ་ཡ་ཁྱེད་རང་ཡིན་ད། ཤེས་ཀྱི་ཡོད་པས། ཡ་ཡ་ན་ཁྱེད་རང་འགྲིག་གི་འདུག་ཏིས། ཡ་ན་ཕུན་ཚོགས་དབང་མོ་ཡིན་ད། ཡ། ན་ཅོག་ཅོག་ཡིན་ད། དང་པོ་དེ། 说一说。 说一说。 句子。 句子。 ཨ་ཧ། 说一说句子 ལབ་ན་ག་འདྲས་ལབ་རེད། དེ་ཨ་ནི། ཚིག་གྲུབ། ཚིག་གྲུབ་དེ་ཨ་ནི་ཀློག་ད་ལབ་རེད། 说一说 ལབ་ན་说 ལབ་ན་དེ་ལབ་པ་ལབ་རེད་ད། 说一说 ལབ་ན་དེ་ཚིག་གྲུབ་དེ་ཅིག་ལབ་ད་ལབ་རེད། ཧ་གོ་སོང་། ཡ་ཡ། ཡ་ན་ང་ཚོ་ཅོག་པོ་ཡིན་ད། དེ། 你叫什么名字？哥哥叫王小明。 嗯哼，对。 他叫张 小强。 小强。 嗯哼，对。嗯哼，对。 姐姐叫李小玲。 李小玲啊，对。 我姓王。 嗯哼，对。 他姓张。 嗯哼，对。 老师姓陈。 嗯哼，对。 ཡའོ་གོ་མི་འདུག་ག་རེ་རེད། 你姓什么？ 你姓什么？ ཡ་ཡ། དོན་དག་ཚང་མ་ཧ་གོ་སོང་ཨ། ཕུན་ཚོགས་དབང་མོ། གོ་ཚོད་སོང་། ཡ་ཡ། ཚང་མ་ཧ་གོ་སོང་། ན་དེ་དེ་རིང་འདི་དེ་ལ་མཚམས་བཞག་གོ། ང་ཚོ་གཞས་ཅིག་བསྟན་ག། དེ་རིང་འདི་ལ་མཚམས་བཞག་གོ། ཁྱེད་རང་ཚོ་དེ་མིང་ཚིག་དེ་ཨ་ནི་བདག་པོ་རྒྱབ་ས་ན་ལས་སླ་པོ་ཆགས་འགྲོ་གི་རེད། རེ་བ་དེ་ནི་སི་ཊོབ་བྱེད་ཆོག་གོ།